བོ་བྱེད་ཡ་རྒྱུ་མཚན་དེ། མི་ཚང་མ་ཡི་དགའ་བོ་བྱེད་ཡ་རྒྱུ་མཚན་གཙོ་བོ་ཡོད། ག་རེ་བསམ་གི་ལབ་ན་རང་དབང་དེ་ཡོད་རེད་བསམ་གི་འདུག་རང་དབང་ལབ་ན་ད་སོ་སོའི་བསམ་ཚུལ་མི་ལ་བཤད་ཡ། ཨ་ནི་སོ་སོ་འདོད་པ་ཡོད་པའི་འགོ་ཁྲིད་ཅིག་སོ་སོ་ངོས་ནས་འོས་ཤོག་བླུགས་ནས་འདེམས་ཡ། དེ་འདྲའི་སྒང་ལ་ནི་རང་དབང་དེ་གཙོ་བོ་འགྲོ་ཆགས་བསྡད་ཤག་བསམ་གི་འདུག་ཡ། ད་སྤྱིར་བཏང་ཆབ་སྲིད་རྒྱབ་ལྗོངས་སྒང་ལ་ད་སློབ་སྦྱོང་བྱེད་མི་དེ་ཡིན་ནའི་ད་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ད་མི་མང་བསམ་བློ་བཏང་སྟངས་དེ་དྲང་པོ་ཞིག་དགོས་རེད་བསམ་གི་འདུག་ར། མི་མང་དེ་ཚོ་ད་ཅིག་དམངས་གཙོ་རེད་ལབ་ནས་ཡང་ག་རེ་བཤད་བཤད་མེད་པ་བྱས་སོ་སོ་གི་ད་འབོད་སྒྲ་ག་རེ་ཡིན་ནའི་རེད། སོ་སོ་གི་སྐད་ཤུགས་ག་རེ་ཡིན་ནའི་རེད། སྐད་ཤུགས་དེ་ཨ་ནི་ད་མ་བཤད་གོང་ལ་ཨ་ནི་ཅིག་སོ་སོ་གི་བསམ་བློ་བཏང་དགོས་ཡ་ཅིག་གལ་ཆེན་པོ་ཆགས་རེད་ཟེར། འདི་སྐད་ཤུགས་དེ་ཨ་ནི་མི་གཞན་པ་ལ་ཕན་གྱི་འདུག་མི་གཞན་པ་ལ་གནོད་ཀྱི་འདུག་ལབ་ཡ་ཅིག་འོ་དེ་བྱས། དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཙོ་བོ་དེ་ད་འཐབ་རྩོད་དེ་ཨ་ནི་སོ་སོ་སྒེར་གཅིག་པོ་མེད་པ་བྱས། ཨ་ནི་སོ་སོ་དང་ཨ་ནི་སོ་སོ་མི་རིགས་སུ་འདྲ་ཞིག་ནས་ད་ཁོ་ཚོའི་གི་བདེ་སྡུག་ཟེར་ཡ་ལ་ཨ་འདྲས་ཅིག་བསམ་བློ་རེ་བྱས་ན་ཨ་ནི་ངས་ཡག་པོ་རེ་ཞིག་མཐོང་གི་འདུག་བསམ་མེད། དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་མི་མང་གི་ད་བསམ་བློ་འཁྱེར་ཕྱོགས་ག་འདྲས་ཞིག་དགོས་ལབ་ན་ད་འདི་ལྟར་ལབ་ཡ་ད་དེ་ཁག་པོ་ཞིག་རེད། ག་ན་དམངས་གཙོ་ཡིན་དུས་མི་མང་གི་བསམ་བློ་འཁྱེར་ཕྱོགས་ག་རེ་ག་རེ་ཁོ་རང་འདོད་པ་རེད་ད། སྤྱིར་བཏང་གི་ངས་ག་རེ་བསམ་གི་འདུག་ལབ་ན་མི་མང་སྤྱི་ལ་རའིཊ་ཡོད་དུས་སོ་སོ་གི་ right and duty ལབ་དེ་ཌིའུ་ཊི་དེ་ཁས་ལེན་གྱི་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ཡ། ག་ཅི་ལབ་ན་མི་མང་གི་ག་ལབ་ན་རང་དབང་རང་སྤྱོད་དང་ཐོབ་ཐང་ཞུ་སླེབས་དུས་ནི་ཟུར་ལ་ཌིའུ་ཊི་དེ་བརྗེད་འགྲོ་ད། སོ་སོ་གི་ད་སོ་སོ་ལ་ཐོབ་ཐང་ཞིག་ཡོད་ཞུ་དུས་ཐོབ་ཐང་དེ་ནི་ལེན་པ་མ་ཟད་རྒྱབ་ལ་ནི་ཁྱོད་ལ་ཐོབ་ཐང་དེ་རག་དུས་ནི་ཌིའུ་ཊི་ག་རེ་ག་རེ་ཡོད་མེད་སོ་སོ་ལ་ཡོད་རོ། འོ་ནི་འོ་དེ་ right plus duty ཅིག་ཁས་ལེན་དགོས་ཤུགས་ཆེན་པོ་གལ་ཆེན་པོ་ཞིག་མཐོང་འདུག་ཡ་ང་རང་ངོས་ནས་ད་རང་ལ། མི་རིགས་མང་པོ་ཞིག་ག་རེ་བསམ་གྱི་ཡོད་ལབ་ན་ད་དམངས་གཙོ་དེ་ད་ཡིན་གྱི་ད་གཙོ་བོ་ཐོབ་ཐང་ཅིག་དགོས་དགོས་དེ་ར། ཐོབ་ཐང་ག་འདྲ་འདྲ་ཞིག་ཡིན་པ་ཡིན་ནའི་ད་མི་མང་པོ་ཞིག་ད་གཙོ་བོ་ཁྲིམས་ལ་བརྟེན་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། དེང་སང་ག་འདྲ་འདྲ་ཞིག་ཡིན་ནའི་ཐོབ་ཐང་སོ་སོ་ད་བསམ་པ་དེ་ཡ་སོ་སོ་དགོས་ཡོད་བསམ་ནས་མང་པོ་ཅིག་སླེབས་ཀྱི་རེད། ཐོབ་ཐང་དུ་དགོས་འདུག་ལབ་ཀྱི་རེད་ཡ། ཡིན་ནའི་ད་ཐོབ་ཐང་དེ་གལ་སྲིད་ཁྲིམས་དང་བརྟེན་པ་ཁྲིམས་དང་མི་ལྡན་པ་ཞིག་ཡིན་ན་ནི་ཅིག་ལོག་པ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ཡ། དེ་སོང་ཙང་གཙོ་བོ་ད་སོ་སོ་ཐོབ་ཐང་དེ་བརྩོན་ལེན་ག་རེ་རེ་བྱེད་པ་ཡིན་ན་ར་ཁྲིམས་དང་བརྟེན་པ་ཅིག་དཔེར་ན་ང་ཚོ་ད་དམངས་གཙོ་བྱེད་དུས་ད་ཕལ་ཆེར་སོ་སོ་ཅིག་ཐོབ་ཐང་ཅིག་དགོས་ཡོད་ལ་ངོ་རྒོལ་མང་པོ་ཞིག་བྱེད་དགོས་རེད་ཡ། གལ་སྲིད་དེ་ཁྲིམས་དང་མི་ལྡན་པ་འགྲོ་ཞིག་ན་སོ་སོ་ད་ངོ་རྒོལ་བྱེད་པའི་སྐབས་སུ་ད་ཁོར་ཡུག་ལ་གཏོར་བཤིག་བཏང་བ་འགྲོ་ད་སྤྱི་ཚོགས་མང་པོ་ཞིག་ཡིན་ན་ད་པིས་དང་ཞི་བདེ་ཐོབ་མེད་པ་བྱས་ཝའི་ལེན་སི་ཐོབ་ཡོད་ར། ད་དྲག་པོའི་ལམ་ལ་བརྟེན་ནས་སླེབས་ད་ཁ་ཤས་ཡོད་ར། ད་དེ་དཔེར་ན་ད་དེ་འདྲ་འགྲོ་བྱུང་བ་ཞིག་ཡིན་ན་ད་ཁ་ལོ་ལ་ད་དམངས་གཙོའི་གི་ད་སོ་སོ་རང་དབང་ཐོབ་ཐང་རྩོད་ལེན་བྱེད་བྱེད་དུས་ཡོད། ད་དྲག་པོའི་ལམ་དེ་འགྲོ་དེ་དཔེ་མ་སྲིད་ད་མི་ལེགས་པ་ཅིག་རེད་བསམ་གྱི་འདུག་སྤྱིར་བཏང་ནས་སེམས་ཁམས་རིག་པའི་ཁོང་གི་ལ་ཟ་ནི་ཁྲིམས་དང་མཐུན་པ་ལ་ཞིག་ཏོ། སྤྱིར་བཏང་གི་ང་ཚོ་ཁྲིམས་དེ་བཟོ་མཁན་དེ་སུ་ཆགས་བསྡད་ཡོད་ལབ་ན་མི་མང་གི་འོས་འདེམས་བྱས་པའི་མི་ཁ་ཤས་ཤིག་གིས་ཁྲིམས་དེ་བཟོས་བཞག་པ་རེད། ད་ཁྲིམས་དེ་ག་ལ་ང་ཚོ་གི་ད་ལྟ་བར་དུ་མཐོང་བཞིན་པའི་སྒང་ལ་རེད། རྒྱ་གར་ནང་ལོགས་ལ་ནང་ག་ན་སྔོན་མ་ནང་ལོགས་ལ་ཁྲིམས་དེ་ག་ལ་འགྱུར་བ་ཆེ་ཆེ་སླེབས་ས། འགྱུར་བ་ཆེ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 ་སླེབས་དུས་གལ་སྲིད་ཁྲིམས་དེ་ཡག་པོ་ཞིག་མེད་པའི་ཐོག་ལ་འདི་ག་ལ་འགོ་ནས་ང་ཚོ་གི་ལྐུགས་པ་ང་ཚོ་གི་སྣང་བ་སྣང་མེད་ཐོག་ནས་དེ་འདྲ་བྱེད་བསྡད་པ་ནི་འདི་ང་ཚོའི་དམངས་གཙོའི་མི་ཞིག་ཡིན་པའི་ཐོག་ནས་ནོར་འཁྲུལ་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གཅིག་ལ་ནི་ཁྲིམས་འདི་ད་ཡིན་མིན་ལ་ནི་སོ་སོ་གིས་བརྟག་དཔྱད་བྱས་ནས་ལེགས་པར་བརྟག་དཔྱད་བྱས་ནས་ནི་མི་ཤེས་མཁན་དེ་ནི་དཔེ་བཞག་ན་ང་ཚོ་གི་ད་ལྟ་ངའི་རོགས་པ་ཞུ་ཡོད། ཁོ་ད་པོ་ལི་ཊི་ཀལ་སའེན་སི་བྱེད་དུས་ནི་སྟོབས་རྒྱལ་ལ་གསུང་དགོས། ཁོས་ majority is not always right ལབ་འདུག་ཁོས་ལབ་དེ་དེ་ངས་ཏིས་སྙིང་རྗེ་མོ་ཞིག་སྙིང་རྗེ་མོར་མཐོང་གི་འདུག་ཡང་ང་རང་ངོས་ནས། དེ་རང་ལ་ཡིན་ན་ད་ང་ཚོ་གི་དམངས་གཙོའི་གཞུང་དང་བསྡད་བཞིན་པའི་སྐབས་ད་ག་རེ་ཡག་པོ་འདུག་ལབ་ན་ད་དྲག་པོའི་སྒང་ནས་ད་བྱས་མ་ར་དེ་ད་ཁོས་ད་བརྟན་པོ་ལ་སོ་ཡིན་ན་ཁྲིམས་དང་མཐུན་པ་ལ་ཞིག་ད་དེ། ད་ང་ཚོ་སོ་སོ་ལྟ་ཡར་ད་ཡོད། ཁྲིམས་འདི་ཡག་པོ་འདུག་མི་འདུག་ལབ་ནས་ཡོད། གལ་སྲིད་ཁྲིམས་འདི་ཁོ་རང་གིས་ད་ང་ཚོ་ཁ་ལ་ན་ད་ལི་ལ་ཨོ་པི་རེ་སི་བྱེད་ལ་ཡོད་ན་དེ་ང་ཚོ་འགྲིག་མ་རེད་ད། དེ་འདྲ་ཡོད་ན། ཁྲིམས་འདི་ག་ན་མར་ཇི་ན་ལའི་ཛི་གུ་རུབ་དེ་ཚོ་ལ་ཏིས་ཡ་མེད་བཏང་ནས་བཞག་ལ་ནི་དེ་འདྲ་འགྲིག་མ་རེད། ང་ཚོ་གི་ཁྲིམས་འདི་དེ་འདྲ་བཟོས་ཡོད་ན། དེ་ལ་བ་ང་ཚོ་དེ་ལ་བ་ཡ་གི་ནི་ལག་ལེན་བསྟར་ནས་ནི་དམངས་གཙོའི་གཞུང་ནི་ནོན་ཝའི་ལེན་སི་ཐོག་ནས་ནི་ཕར་ལ་གདོང་ལེན་བྱས་ལ་དེ་འདྲ་ཞིག་གི་འདི་མཐོང་གི་འདུག་ཡོད་གལ་ཆེན་པོ་རེད། ད་ང་རང་གི་བསམ་བློ་ག་འདྲས་འཁྱེར་ཡོད་ད་འདི་བཤད་ཐུབ་ས་རེད་ཡ། མི་མང་གིས་ག་འདྲས་འཁྱེར་དགོས་ལབ་ནི་འདི་ལབ་ཆོག་མ་ར་དམངས་གཙོ་ར། ཨ་ནི་འོ་དེ་ག་ལབ་ན་སྤྱིར་བཏང་གི་ད་དམངས་གཙོ་ལ་དེ་ག་རེ་ཡག་པོ་ཡོད་ལབ་ན་བཅའ་ཁྲིམས་དེ་ཡག་པོ་ཡོད་ར། ད་ག་བ་ཡིན་ན་ལུང་པ་ག་རེ་ཡིན་ན་པའི་བཅའ་ཁྲིམས་ལ་དེ་བརྟན་པོ་ཡོད་ན། ཨ་ནི་གཞུང་གིས་ག་རེ་ཡིན་ན་པའི་ད་མི་གཅིག་ག་རེ་འགྲིག་མ་འགྲིག་ལ་དེ་བཅའ་ཁྲིམས་ཀྱིས་ཐག་གཅོད་ཡོང་གི་ར། བྱས་ཙང་མི་གཅིག་གིས་ད་ག་རེ་སྐུ་མདུན་གྱིས་གསུངས་པ་ནང་བཞིན་རེད། ད་ག་ལ་རེད། གཞན་ལ་ཡང་ཕན་མ་ཐོགས་ཡང་གནོད་མ་སྐྱེལ་ལབ་ཤི་ཏོ། ད་ང་ཚོ་ག་རེ་སྤྱིར་བཏང་གི་དམངས་གཙོ་ལབ་ན་རའིཊ་ལབ་དེ་ཞུ་ར། ཐོབ་ཐང་ལབ་དེ་ཨ་ནི་ཡོད་རེད་ལབ་འོ་རེད་ཡ། ད་ཐོབ་ཐང་ལབ་དེ་ཡ་རའིཊ་ལབ་དེ་མང་པོ་དཔེར་ན་འགྲོ་འོ་རེད། ད་དུམ་བུ་མང་པོ་ན་འགྲོ་འོ་རེད་ཡ། ད་ཐོབ་ཐང་ལབ་དེ་ཡ་ད་རང་དབང་ཐོབ་ཐང་རེད། ཨ་ནི་སྐད་ཆ་སོ་སོ་ཅིག་ད་སྐད་སྒྲ་སྐད་འབོད་བྱེད་བྱེད་ཀྱི་ཐོབ་ཐང་རེད། ད་ཐོབ་ཐང་འདྲ་མི་འདྲ་མང་པོ་ཡོད་རེད། ད་ཐོབ་ཐང་ལབ་དུས་ཡ་ད་ཡིན་ནའི་ཐོབ་ཐང་རྩོད་དུས་ནི་སོ་སོ་ཡི་ཐོབ་ཐང་ག་རེ་རྩོད་ན་འགྲིག་གི་རེད། ཡིན་ན་ཡང་མི་གཞན་པ་གིས་ད་རའིཊ་ལ་གནོད་སྐྱེལ་ཆོག་མ་རེད་ལབ་ཤོར་ར། དེ་ཐོབ་ཐང་གི་གཙོ་བོ་ད་ག་ལབ་ར། ད་བརྗོད་གཞི་འགྲེལ་བཤད་འགྲོ་ལབ་ན་ཨེ་འདྲ་ཆགས་ཡོད་ད། བྱས་ཙང་ད་དམངས་གཙོའི་བསམ་ཚུལ་ག་ལབ་ན་ད་ང་རང་གིས་ལབ་ན། ཨ་རེ་མི་མང་གི་བཅའ་ཁྲིམས་འདི་ཚོ་ནི་ཅིག་ ཕོ་ལོ་བྱེད་ལ་དེ་ཚོ་གུས་ཞབས་བྱས་དེ་ནི་རེད་བསམ་གི་འདུག་ཡ། ཐུགས་རྗེ་གནང་། སྤྱི་ཚོགས་གཉིས་ནང་ལོགས་ལ་ད་འཁྲུག་འཛིང་ཤོར་བ་ཡིན་ན། ད་གཙོ་བོ་འདི་དང་པོ་ཉིད་ལ་འཁྲུག་འཛིང་ཤོར་མཁན་གྱི་ད་གཙོ་བོ་སྤྱི་ཚོགས་འདི་ག་ཅིག་ད་འགོ་ཁྲིད་བྱོས་ར། ཁོང་ཚོའི་ངོས་ནས་འགན་ལེན་ཅིག་ལེན་ཐུབ་ན་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ར། ག་ཅི་ན་སྤྱི་ཚོགས་འཁྲུག་རེད་འདི་ད་མང་ཆེ་མི་ཤེས་ཡོན་ཡོད་མཁན་དེ་ཚོས་ཀྱི་ད་ཁོང་ཚོས་ཀྱི་བསམ་ཚུལ་བཏོན་ར། འདི་འོག་ལ་མི་མང་པོ་ཅིག་ཁ་ཤས་ཤེས་ཡོན་ཡོད་མཁན་ཡོད་སྲིད་རེད། ཁ་ཤས་ཤེས་ཡོན་མེད་མཁན་ཡོད་སྲིད་རེད། ཤེས་ཡོན་མེད་མཁན་དེ་ཚོ་ད་ཅིག་རྨོངས་དད་རང་ཐོག་ནས་ད་ཅིག་ཕ་ཡུལ་མི་དེ་ཁོ་ལ་ད་ཁོ་གི་སྔོན་མ་བྱས་བཞག་རྒྱུ་གི་ལས་ཀ་ཡིན་ནི་རེད། ཅིག་ཁོ་གི་བྱས་རྗེས་བཞག་རྒྱུ་ཡིན་ནི་རེད། ད་དེ་འདྲ་ལ་ལྟ་ནས་ནི་ཁོ་ཚོས་ཀྱི་ད་ཁོ་གི་བཤད་བཞག་རྒྱུ་བདེན་པ་ཡིན་ཤག་ཤག་དེ་འགྲོ་བཞག་འོ་ར། ཡིན་ནའི་དངོས་ཡོད་གནས་ཚུལ་ལ་ཁོ་བཤད་བཞག་རྒྱུ་བདེན་པ་མེད་སྲིད་ར། ད་འོ་དེ་སོང་ཙང་ཨ་ནི་ད་གཙོ་བོ་འདི་ད་ཁོང་ཚོ་གི་རྩོད་རྙོག་བྱུང་རྒྱུ་ཞིག་ར། འོ་དེ་ད་སྤྱི་ཚོགས་འགོ་ཁྲིད་ཁོ་རང་གཉིས་ཕར་ཚུར་ད་ཅིག་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་ག་འདྲས་ནོར་བཞག་ལས་ཞིག་ར། འོ་ད་གལ་སྲིད་ཁོ་རང་གཉིས་ཀ་ད་དཔེ་ལྟ་བ་ལ་ནས་རེད། ད་ཁོ་གཉིས་དཔེ་མཁྲེགས་པོ་རེད་ན། འདི་ཡང་འགྲོ་སྟངས་བཞིན་ད་དེང་སང་སྤྱི་ཚོགས་ནང་ལ་ཁྲིམས་ནས་ཐོག་ནས་འགྲོ་ཡ་ཡོད་རེད། རྒྱ་གར་སྤྱི་ཚོགས་ནང་བཤད་ནས་ཁྲིམས་ནས་ཐོག་ནས་འགྲོ་ཡ་ཡོད་རེད། བོད་པ་སྤྱི་ཚོགས་ནང་ལ་ད་ང་ཚོ་ཁྲིམས་ཁང་ཡོད་རེད། ད་མང་ཤོས་ཅིག་ང་ཚོ་ད་བེད་སྤྱོད་བཏང་གི་མ་རེད། ཁྲིམས་ཁང་བེད་སྤྱོད་བཏང་མཁན་ཞེ་པོ་ཉུང་ཉུང་ར། ད་ནང་བཞིན་ཡང་རྩོད་རྙོག་བྱུང་བ་ཡིན་ན་གཅིག་དང་ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད། དཔེ་བཞག་ན་རྒྱ་གར་ནང་ལ་ཚོགས་པ་འགྲོ་བྱས་ན་Initiative of Change ལབ་ཡ་ནི་ཚོགས་པ་ཡོད་རེད། པན་ཇི་ག་ནི་ལ་ཁོང་ཚོས་ཀྱི་ད་ཅིག་ལུང་པ་གཅིག་ནང་ལ་ད་ཡུལ་མི་གཉིས་བར་ལ་འཁྲུག་འཛིང་ཤོར་ན་ཁོང་ཚོ་གཉིས་ཕར་ཚུར་ལ་ནི་ཁོ་རང་ཚོ་གཉིས་ད་རྩོད་རྙོག་འདིའི་སྒང་ལ་ནི་ཁོང་ཚོས་ཀྱི་ད་སྔོན་མ་རྩོད་རྙོག་བྱུང་ཚར་རྒྱུ་འདི་ད་སེམས་ནང་ལ་ན་ཟུག་ཡོད་རྒྱུ་དེ་ཚོ་ན་ཟུག་མེད་པ་ག་འདྲས་བཟོ་ཡ་ཡིན། ཁོང་ཚོ་ཁོ་རང་ཚོ་ཇུས་མང་པོ་ཡོད་རེད། ནང་ལ་ཁོང་ཚོས་ཀྱི་ད་ཟབ་སྦྱོང་སྤྲད་དགོས་རེད། འདི་སྒང་ལ་ཁོང་ཚོས་ཀྱི་འགྲེལ་བཤད་རྒྱག་དགོས་རེད། ད་གཅིག་སྒང་ལ་ད་དེ་འདྲས་མང་པོ་ཡོད་རེད། ད་ཅིག་forgiveness ལབ་ར། ད་ཨིན་ཇི་ཐོག་ནས་ཞུས་ན་ཨ་ནི་ཅིག་ཁོང་ཚོས་ཀྱི་ད་ལས་ཀ་བྱས་བཞག་རྒྱུ་དེ་ཚོ་ལ་ཨ་ནི་ཁོང་ཚོ་དགོངས་པ་ག་འདྲས་དག་ཡོད་མེད། དེ་འདྲའི་རྐྱེན་གྱིས་ཡང་རྩོད་རྙོག་དེ་ཚོ་རྙོག་དྲ་མང་པོ་ཅིག་སེལ་ཐུབ་ཀྱི་ཡོད་རེད། ད་དེ་འདྲ་ད་ག་ནང་བཞིན་ཨ་ཧྥི་རི་ཀ་ནང་ལ་ཨེ་འདྲས་མང་པོ་གནས་སྟངས་ཨེ་འདྲས་ཡོད། དེ་ཚོ་ནང་ལ་ལུང་པ་གཉིས་ཀ་ཅིག་ད་མི་རིགས་གཉིས་ཡོད་རེད། གཅིག་ཡེ་ཤུ་རེད། གཅིག་ཁ་ཆེ་རེད། ཁོང་ཚོའི་བར་རྩོད་བྱུང་རེད། རྩོད་བྱུང་ནས་གཅིག་ག་ཅིག་ལག་པ་ཐུག་རེད། རྩོད་ཤོར་ནས་གཅིག་ག་ཅིག་ཁོ་རང་ག་ཅིག་སྤུན་ཀྱག་གྲོངས་རེད། ད་ཁོ་རང་གཉིས་རྩོད་ཤོར་དུས་ད་མཐའ་མ་དེ་ལ་ག་རེ་བྱུང་ཡོད་མེད་མགོ་ཚོས་ཀྱི་མ་རེད། ཁོ་གཉིས་དེ་རིང་དུས་ཚོད་ལ་ད་གྲོགས་པོ་ཡག་ཤོས་ཆགས། ད་ཁོ་རང་ཚོ་ཕར་ཚུར་ཁོ་གཉིས་གྲོགས་པོ་ཡག་ཤོས་ཆགས་ནས་ཁོ་རང་གཉིས་ཀྱིས་ག་བྱེད་ལབ་ན། ཁོ་ཚོ་གཉིས་ཀྱིས་ལས་འགུལ་ཅིག་སྤེལ། ལས་འགུལ་དེ་ག་སྤེལ་ལབ་ན། ཁོ་ཚོའི་གི་རྩོད་རྙོག་དེ་ལ་བྱུང་ནས་ད་མི་མང་པོ་ཞིག་གནོད་སྐྱེལ་ར། འདི་གནོད་སྐྱེལ་རྒྱུ་དེ་ལ་ཁོ་ཚོའི་གི་གནོད་སྐྱེལ་མཁན་གྱི་ཡུལ་མི་དེ་ཚོ་ལ་ད་ཁོ་ཚོ་ལ་ཟབ་སྦྱོང་སྤྲད་ཀྱང་སེམས་ནང་ལ་ད་སོ་སོ་ལ་ད་ག་དུས་ནས་དངངས་སྐྲག་ཡིན་ནི་རེད། ད་དེ་འདྲ་ཡོད་པ་ར། གལ་སྲིད་སྤྱི་ཚོགས་ནང་ལ་དཀའ་ངལ་ཡོད་ན་ཁོ་ཚོའི་གི་ད་དེ་ལ་བརྟེན་ནས་ཁོ་ཚོས་ཟབ་སྦྱོང་སྤྲད། ཟབ་སྦྱོང་ད་དེ་རིང་དུས་ཚོད་ལ་ད་ཁོ་ཡུལ་མི་འདིའི་ནང་ལ་གི་མི་དེ་ཚོ་ད་དེ་རིང་དུས་ཚོད་ལ་ད་ཁོ་རང་ཉིད་ད་མིག་དཔེ་ཡག་པོ་རུ་ཆགས་དགོས། ད་ཨེ་འདྲའི་གི་ཐབས་ལམ་མང་པོ་ཡོད་རེད་བསམ་གི། ད་གལ་སྲིད་རྩོད་རྙོག་ཅིག་བྱུང་བ་ཡིན་ན་ལན་ད་ཅི་དང་། དམངས་གཙོ་སྤྱི་ཚོགས་ཅིག་ནང་ཡོད་རྙོག་དྲ་བྱུང་བ་ཡིན་ན་འདི་ག་འདྲས་སེལ་དགོས་ལབ་ན་ཡོད། དམངས་གཙོ་བཅའ་ཁྲིམས་འདི་ལ་གཞི་བཞག་ནས་ཡོད། ཨ་ནི་རྙོག་དྲ་དེ་སེལ་གལ་ཆེན་པོ་མཐོང་གི་འདུག་ཡོད། དང་ཤོས་རེད་ཡོད། ད་ཡོད་དམངས་གཙོ་སྤྱི་ཚོགས་ཅིག་ལ་སྤྱི་ཚོགས་ཅིག་ནང་བཅའ་ཁྲིམས་འདི་ལ་གཞི་བཞག་ནས་ཡོད། དང་པོ་ནས་འོར་བཅའ་ཁྲིམས་འདི་ལ་གཞི་བཞག་ནས་ཐག་གཅོད་བྱས་པ་ཡིན་ན་ཡོད། མ་འོངས་པ་ལ་ཡིན་ནའི་རྙོག་དྲ་ཞིག་བྱུང་བ་ཡིན་ན་ཡོད། ཨ་ནི་རྙོག་དྲ་དེ་སེལ་ཐབས་ལ་ཡོད་ཕན་ཆེན་པོ་ཐོགས་ཀྱི་རེད་བསམ་གི་འདུག་ཡོད། ཨ་ནི་སོ་སོ་གི་ད་དཔེ་ཆ་བཞག་ན་རྙོག་དྲ་དེ་ད་ཚོགས་པ་གཉིས་ཀྱི་མ་ཡིན་ན་རེད། མི་གཉིས་ཀྱི་མ་ཡིན་ན་རེད། སོ་སོ་ད་ཐག་གཅོད་མཁན་མི་ཅིག་ཡོད་ར། ཐག་གཅོད་མཁན་མི་དེ་ད་justice་དེ་ལེན་ནས་ཡོད། དྲང་བདེན་ཅིག་ལེན་ནས་ནི་ཐག་གཅོད་ཡ་དེ་གལ་ཆེ་ཤོས་མཐོང་གི་འདུག་ཡོད། ང་ཚོའི་བོད་པའི་སྤྱི་ཚོགས་ནང་མི་མང་པོ་ཅིག་ཡོན་ཏན་མི་འདུག་བསམ་གི་འདུག་ད། བྱེད་སྟངས་ལ་ད་གཞོན་སྐྱེས་ཚོ་ད་ཡོན་ཏན་ད་ཧ་ད་ཏིས་ཏིས་སླེབས་འགྲོ་གི་ར། ད་དེ་ནང་ལ་བོད་ནས་ལེན་གསང་སྤྱོད་ཡོད་འདྲ་ཡོད་རེད། བོད་ཡིག་ཏིས་ཅིག་ཤེས་ཙམ་གྱིས་ཡང་ཁོང་ཚོ་ཡོན་ཏན་ཡིན་པར་ཁྱབ་གི་མ་ར། ཁོང་ཚོ་ཡང་ཁ་ཤས་ད་ཁ་ཤས་བོད་ཡིག་ཏིས་ཅིག་ཤེས་དགོས་ཙམ་གྱིས་ཁོ་རང་ཚོ་ཞེ་པོ་ད་ཅིག་མཁས་དབང་འདི་འདི་ཡིན་ལབ་ནས་ཡང་ཨེ་འདྲས་བྱེད་མཁན་འདྲ་དང་། ད་ནང་བཞིན་འདི་ནང་ལ་ད་འོས་བླུག་མཁན་ནང་ལ་ད་ལྟ་སྤྱིར་བཏང་ང་ཚོ་ལི་ཊི་རེ་སི་ང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་ད་ཤེས་ཡོན་གྱི་གནས་ཚད་བརྗོད་ར་སྤྱིར་བཏང་འོ་དེ་ཚད་མཐོ་ཞེ་པོ་ཡིན་ལབ་དགོས་རེད། ད་90%་ཙམ་ཡིན་བསམ་སོང་། ད་ཕལ་ཆེར་སྤྱིར་བཏང་ཨེ་འདྲ་བཤད་ཚོད་ཡོད་རེད། ད་ཨ་ནི་ཡིན་ནའི་ད་ང་རང་བསམ་ཚུལ་ལ་ད་མི་མང་པོ་ཅིག་ལ་ད་དམངས་གཙོ་གོ་རྟོགས་ཡོད་ན་མེད་ན་བསམ་ཡས་བྱས། ད་ནང་བཞིན་འཐབ་རྩོད་སྒང་ལ་བཤད་ནས་ད་ང་ཚོ་འཐབ་རྩོད་གཙོ་བོ་དེ་ལམ་དབུ་མ་དང་རང་བཙན་ལབ་དགོས་རེད། ད་མི་མང་པོ་ཅིག་འགྲོ་གི་རེད། ད་འདི་ག་ལ་འཐབ་རྩོད་གཉིས་དང་ནི་གཅིག་བདམས་དགོས་རེད། ད་མང་ཁ་ཤས་བདམས་དགོས་རེད། ཁ་ཤས་མ་བདམས་མཁན་ཡོད་རེད། སློབ་ཕྲུག་མང་ཆེ་ནི་ད་ཧ་གོ་གི་མ་རེད། ད་ནང་བཞིན་མི་ཁ་ཤས་བདམས་མཁན་དེ་ཚོ་ཡོད་ར། དཔེ་བཤད་ན་དབུ་མ་ལམ་བདམས་ཡོད་ན་ཁོང་ཚོ་ག་རེ་བྱས་བདམས་ཡོད་རྒྱུ་མཚན་ཤེས་ཀྱི་ཡོད་ན་བསམ་གི། དང་པོ་བྱས་ན་འདི་ག་ལ་རྒྱབ་ལྗོངས་སློབ་སྦྱོང་བྱེད་བྱེད་མེད་ལབ་ཡོད་ར། ད་རང་བཙན་འཐབ་རྩོད་པ་དེ་ཚོ་ཁོང་ཚོས་ད་ཁོ་རང་ཚོ་ལ་ཁོ་རང་ཚོ་རྒྱུ་མཚན་བཤད་ཡོད་ར། ད་ནང་བཞིན་ཡང་ང་ཚོ་མཐོ་སློབ་ཁག་དེ་བ་ལ་ཡོད་འདྲ་ཡོད་ཀྱི་ར་ཕྲུ་གུ་ཚོ། ཁོང་ཚོས་རང་བཙན་ཡིན་ལབ་ནས་གདམ་ག་ལིག་ད་ཁོང་ཚོ་ལ་རྒྱབ་ལྗོངས་འདི་ག་ལ་ལ་ཐུ་ཡི་གི་ད་ཁོ་རང་ཚོ་ལ་ཤེས་ཡོན་དགོས་ར། ད་ང་རང་འགྲོ་བཞིན་ན་བསམ་བློ་ད་ལྟ་བུ་དེ་ལོ་དྲུག་བདུན་ཙམ་འགྲོ་སོང་ར། དེ་ཚོ་གཉིས་ཀ་ལ་བསམ་བློ་བཏང་དུས་དེ་ག་ཏིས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 ་བལྟས་ཡོད་ར། ཡང་དེ་ཐ་ན་གལ་ཅི་ཐུབ་མ་ཤེས་ད་ཡང་ད་འོ་ནང་བཞིན་ཡང་ཅིག་བོད་མི་སྒྲིག་འཛུགས་ནང་འོ་ཡིན་ནའི་རེད། ད་ག་ནང་བཞིན་ད་ཅིག་བོད་མི་སྒྲིག་འཛུགས་ནང་ལས་ཀ་མ་བྱེད་ཡིན་ནའི་རེད། མཐོ་སློབ་ཕྲུ་གུ་ཁག་ཡིན་ནའི་ཁོང་ཚོ་དེ་འདྲའི་སྒང་ལ་ཡང་ཅིག་སློབ་སྦྱོང་བྱེད་ཐུབ་ན་ཡག་པོ་རེད་བསམ་ཡ་ཤེས། གཙོ་བོ་ཅིག་ སློབ་སྦྱོང་བྱས་ནས་གདམ་ག་ག་རེ་གདམ་ཡ་ཡིན་ལབ་ཡ་མཐའ་མ་དེ་ལ། འོ་དེ་གཅིག་བྱས་ར། ད་ནང་བཞིན་གཅིག་བོད་མི་སྒྲིག་འཛུགས་ནང་ལོགས་ལ་ད་ལས་ཀ་བྱེད་ས་ན་ཆབ་སྲིད་སྒང་ལ་ཁོང་ཚོ་སྐད་ཆ་བཤད་ཆོག་མིན་ད་ཅི་དང་། འོ་དེ་ཡང་ངས་དེ་གཅིག་ག་འདྲས་རོ་བྱེད་ན་རོ་བསམ་ཡ་ཤ་བསམ་བློ་གཉིས་པ་རེ་འཁོར་དགོས་འདུག་ད་སྤྱི་བཏང་ང་ཚོ་བོད་པའི་སྤྱི་ཚོགས་འདི་ད་ཅིག་དེ་སྔ་ནི་སྐུ་དྲག་གི་རིགས་རྒྱུད་འགྲོ་ཅི་ར། ད་བཙན་བྱོལ་ནང་སླེབས་ནས་ཡང་མཚམས་མཚམས་ཅིག་སྐུ་དྲག་ལ་ནི་ཅིག་རིགས་རྒྱུད་འགྲོ་ཞིག་ད་ཅི་དང་། ད་དེ་དེ་ཉམས་འགྲོ། ད་དེང་སང་ཡིན་ན་ད་ཁ་ཅན་ད་དེ་སྔ་ད་སྲིད་སྐྱོང་ད་ཟུར་པ་ལས་རེད། ག་ལ་རེད། སྲིད་སྐྱོང་ཟུར་པ་ལས་ར། ཚིག་ཏག་ཏག་ཞིག་བཏང་ན་ཡང་ཁ་ཤས་ཚིག་གཞན་པ་ཞིག་བཏང་ཡོང་ཞིག་བཏང་ད། ཕོར་མར་ལས་ར་སྲིད་ཟུར་ལ་ནི་འོ་འགྲོ་ད་ཅི་དང་། འོ་འགྲོ་ད་ཅིག་ཁོང་ད་ལྟ་སྔོན་མ་སྲིད་སྐྱོང་ལས་ར་ཅི་དང་ཁོ་རང་གི་མི་ཚང་གི་ལོ་རྒྱུས་བཏང་ཡོད་ན་མི་ཚང་ཉམ་ཆུང་ཞིག་ནས་སླེབས་རྒྱུ་ར། ད་འདི་ག་རེ་སྟོན་གོ་ལབ་ན་ད་ཅིག་སྐུ་དྲག་རིགས་རྒྱུད་ལས་ར་ད་དེ་ཚོ་ད་ཉམས་འགྲོའི་དུས་ཚོད་འགྲོ་ཞིག་སླེབས་གོ་ར། འོ་ན་བཞིན་ཡང་ད་ལྟ་ཡིན་ན་ཡང་སྐུ་དྲག་རིགས་རྒྱུད་ལས་ཡང་ཏིས་ཏིས་ཏིས་ད་ཡོད་རྒྱུ་ར་མཐོང་ཡ་ཅང་། བཙན་བྱོལ་ནས་ཚུར་སླེབས་ར། ཨ་ནི་ད་བོད་མི་མང་པོ་ཅིག་ཚུར་སླེབས་རེད། བོད་མི་མང་པོ་ཞིག་སླེབས་དུས་ད་གཞིས་ཆགས་ཁག་ནང་འོག་ལ་ད་ཁང་པ་སྤྲད་རེད། ད་དེ་དུས་མི་དེ་སྐུ་དྲག་ཡིན་ལ་ཡིན་ཁོང་ཚོ་ལ་ད་ཁང་པ་ཡག་ག་ཅིག་ད་རག་ཡོད་བསམ་གི། རྡ་རམ་ས་ལ་སྡེ་བ་ལ་ཡིན་ནི་རེད། ད་ག་རེ་ནི་ར། ད་དེའི་རྗེས་ལ་ཡང་བོད་ནས་སླེབས་མཁན་ཡོད་ར། ད་ཁོང་ཚོ་ལ་ཡང་ཁང་པ་མི་འདུག་བསམ་མོ། ད་ཁ་སང་སྔོན་མ་ནས་བསམ་བློ་བཏང་བསྡད་པ། 1959་རྗེས་ནས་ཚུར་སླེབས་ནས་ད་རྒྱ་གར་གོང་ས་མཆོག་ཐུགས་རྗེ་བཀའ་དྲིན་རྒྱ་གར་ལྷོ་ཕྱོགས་ཡིན་ནི་རེད། ཁོང་ཚང་མ་ལ་བསྡད་ས་ད་མང་པོ་ཞིག་རག་ཡོད་ར། བོད་མི་སྒྲིག་འཛུགས་ཆགས་ཡོད་རེད། ལྡེ་ར་ལྡུན་ཡོད་རེད། ད་ཡང་འདིའི་རྗེས་ལ་1959་རྗེས་ལ་60 70 80 90 2000 ཁོང་ཚོ་སླེབས་མཁན་ཚོ་ལ་ཁོང་ཚོ་ལ་ཁང་པ་མི་འདུག་ད་འདི་ག་རེ་རྐྱེན་ལས་ཅི་ར། འདི་ཚང་མ་ཡང་སྒང་གི་གཞུང་གི་བསམ་བློ་བཏང་སྟངས་ཅིག་དང་ཁོང་ཚོ་ཡི་དེ་ལ་དོ་སྣང་མ་བྱས་ཅིག་ར། དྲང་པོ་བཤད་ན། འདི་ང་ཨེ་འགྲོ་ཅིག་ཁ་སང་བསམ་བློ་རོ་ཞིག་བཏང་བསྡད་པ། ཁ་སང་བོད་མི་སྒྲིག་འཛུགས་ཀྱི་ད་ཅིག་ཁོང་ཚོའི་གི་ད་སྲིད་ཇུས་ལ་ནས་རེད། ད་ཁོང་ཚོའི་གི་ལས་གཞི་ཚ་བ་ཅིག་དང་། ཨ་ནི་བཙན་བྱོལ་ནང་ལོགས་ལ་ད་ཁང་པ་མེད་མཁན་དེ་ཚོ་ལ་ཨ་ནི་ཕ་ད་ཁོང་ཚོ་ཁང་པ་སྤྲད་འགྲོ་ཡ་འཆར་གཞི། འདི་དངོས་གནས་བྱས་ན་ལོ་30 40་སྔོན་ནས་བསམ་བློ་བཏང་ཡོད་ན་ཕལ་ཆེར་ད་ལྟ་དེ་དཀའ་ངལ་དེ་འཕྲད་སྲིད་མི་གི་ར། གཞོན་སྐྱེས་ལ་དེ་ག་རེ་མི་ཚེ་འདི་ན་ང་ཚོ་འགྲོ་ཡིན་ན་སློབ་ག་རེ་ད་མཐོ་སློབ་ཀྱི་སྤུ་གུ་མང་པོ་རེད། སོ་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 ཉི་མ་གཅིག་ན་བྱ་སྤྱོད་ག་རེ་བྱེད་དགོས་མགོ་མ་ཚོས་མཁན་མང་པོ་རེད་ཡ། ཁ་ཅིག་ནི་ད་ཡར་ལངས་ད་ག་རེ་བྱེད་དགོས་རེད་ལབ་ཤོར་ར། ད་ལས་ཀ་ག་རེ་བྱེད་དགོས་རེད། མི་ཚེ་ནང་ག་འདྲ་རེ་བྱེད་དགོས་ལབ་དེ་འདྲའི་མགོ་ནང་འཁོར་བསྡད་རེད། འདི་གི་མ་ལ་ཆབ་སྲིད་ཀྱི་ནི་ཅིག་གང་བྱུང་མང་བྱུང་བྱས་ཏེ་ནི་གནོན་ཤུགས་ཁ་ལོ་གནོན་ཤུགས་སྤྲད་དེ་ནི་ཏིས་ནོར་གྱི་འདུག་བསམ་གྱི་འདུག་ཡ། ད་སྤྱི་བཏང་གི་ཡིན་ན་ཡང་གཞོན་སྐྱེས་ཡིན་ན་ག་རེ་ཆབ་སྲིད་ཀྱི་དོན་ལ་འགོ་བཙུགས་ཡས་དེ་སློབ་སྦྱོང་དེ་གལ་ཆེན་པོ་རེད་ཡ། ཨ་ནི་ག་རེ་ཡིན་ན་ཡང་ཆབ་སྲིད་ནང་ལ་འཛུལ་ཡས་དེ་ག་རེ་གཞོན་སྐྱེས་ཀྱི་འཛུལ་ཡས་དེ་ནོར་འཁྲུལ་ཆེན་པོ་དཔེ་རེད་བསམ་གྱི་འདུག་ཡ། ཤིང་ལ་མ་ཤིང་ལ་ཨ་ནི་ཅིག་སློབ་སྦྱོང་མེད་པ་ཅིག་ཉམས་མྱོང་མེད་པ་ལ་ཨ་ནི་འཛུལ་ཞུགས་ཅིག་བྱས་བཞག་ན་ཡ། ཨ་ནི་སྤྱི་ཚོགས་ནང་ག་རེ་ད་མི་ཚང་མ་ག་རེ་ཨའི་ཌི་ཡོ་ལོ་ཇི་དང་ཕི་ལོ་སོ་ཕི་ཕོ་ལོ་བྱེད་རེད་ཡ། ག་རེ་སོ་སོ་ཆུང་དུས་ཡ་ས་ཨའི་ཌི་ཡོ་ལོ་ཇི་ཨེ་འདྲ་ཞིག་ན་ལྟ་བ་དེ་འདྲ་ཞིག་ལྟ་བ་མཁྲེགས་པོ་འཇུས་བཞག་ཡ་ཤོག་ཨ་ནི་ལྟ་བ་དེ་འདྲ་རེད། ཨ་ནི་ཕ་མ་གིས་དེ་འདྲའི་ལྟ་བ་འགྱུར་བ་འགྲོ་ཡ་རེད། མི་ལ་དེ་ལྟ་བ་འགྱུར་བ་འགྲོ་ཆོག་ཆོག་ཡོད་རེད་ཡ། བྷི་རེན་ཝ་ཤི་བྱ་ཡ་རེད། ཨ་ནི་གཞོན་གཞོན་ར་ད་ན་གཞོན་ཡིན་དུས་གང་བྱུང་མང་བྱུང་བྱེད་དུས་ད་རང་བཞིན་གྱི་བྷི་རེན་ཝ་ཤི་བྱ་བ་རེད། བྱས་ཙང་སྔོན་མ་ཨ་ནི་ཀོ་མུ་ནིསི་པར་ཊི་ལ་ག་རེ་མའོ་ཙེ་ཏུང་གིས་བྷི་རེན་ཝ་ཤི་བྱས་ནས་ཨ་ནི་ད་དེ་འདྲའི་བཟོས་ར་ད། ཁོ་ཡི་ག་རེ་ན་གཞོན་ཅིག་རྐྱང་རྐྱང་བེད་སྤྱོད་བཏང་ར་ད། འོ་དེ་ད་ན་གཞོན་ཡིན་དུས་ཆབ་སྲིད་ནང་འཛུལ་དེ་ནི་དེ་ནོར་གོ་རེད་བསམ་གི་འདུག་ཡ། ད་ང་རང་བསམ་ཚུལ་ན་ཡ། ཡིན་ན་ཆབ་སྲིད་སྒང་ལ་སློབ་སྦྱོང་བྱས་དང་འདི་ག་འདྲས་རེད་ཤག་ཕྱོགས་གཉིས་ཀ་གི་ནི་ག་རེ་ད། ཆབ་སྲིད་ལྡོག་ཕྱོགས་གཉིས་ཡོད་ན་ག་རེ་སྲིད་སྐྱོང་འཛུལ་ཞུགས་བྱེད་མཁན་གཉིས་ཡོད་ན་ཁོ་རང་གཉིས་ཀ་གི་གསུང་སྟངས་ག་རེ་འདུག་དེ་ཚོའི་སྒང་ལ་བཤད་དང་ནི། ད་ག་ལ་སློབ་སྦྱོང་སྦྱང་ཡ་འགྲོ་འདུག་ད་ནོར་འཁྲུལ་ག་འདྲས་རེད་ཤག་ཁོས་ག་རེ་བསམ་གི་འདུག་ཡ། ཁོའི་སྐད་ཆ་ལབ་ཀྱི་འདུག་བདེན་པ་རེད་འདུག་ནོར་གྱི་འདུག་དེ་ཁྱོད་རང་གི་སེམས་ནང་ཉར་ཡ་འགྲོ་ཡ། གྲོགས་པོ་ནང་བཞིན་ལ་གྲོས་བསྡུར་རུ་བྱེད། དེ་ནས་ཕྱིན་ན་ནི། ད་ན་གཞོན་དེ་ག་རེ་སློབ་སྦྱོང་བྱེད་ཡི་དུས་ཚོད་རེད་བསམ་གི་འདུག་ད་སྤྱི་ཚོགས་ཀྱི་འགྲོ་སྟངས་ག་འདྲ་ཡིན་མིན་ཡ། ད། ངའི་བསམ་ཚུལ་ལ་ཨ་ནི་ད་གྲ་སྒྲིག་བྱེད་དགོས་ཡ་དང་པོ་ག་རེ་རེད་བསམ་གི་འདུག་ན། ད་རིང་དུས་ཚོད་ལ་ད་གོང་ས་མཆོག་ཨ་ནི་ང་ཚོ་བོད་ས་ཤོར་ནས་བཙན་བྱོལ་ལ་ཕེབས་རེད། ད་ག་ནང་བཞིན་ད་བཙན་བྱོལ་ནང་ལོགས་བྱས། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་བྱས། དེ་ནི་ད་ལྟའི་ཆ་ལ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ད་མང་པོ་ཅིག་ཐོབ་ཡོད་རེད། ད་འདི་ཚང་མ་ཐོབ་དུས་ཐོབ་དགོས་ཡ་གི་ད་འཛམ་བུ་གླིང་མི་གང་ཟག་གིས་གུས་བརྩི་བྱེད་དགོས་རེད། ད་ག་ནང་བཞིན་འཛམ་བུ་གླིང་ད་ཕ་ནས་ས་ཨ་རི་ནས་ཚུར་ད་དཔལ་འབྱོར་ད་འགྲོ་སོང་དེ་འདྲ་མང་པོ་ནས་གོང་ས་མཆོག་ཐུག་པ་སླེབས་ཡོད་ར། ད་གོང་ས་མཆོག་ད་མཇལ་ཁ་སླེབས་ཡོད་རེད། ད་ཞེ་ས་མ་ཞུས་ན་མཇལ་ཁ་སླེབས་དུས་ད་གཙོ་བོ་དེ་ག་རེ་བཞིན་མཇལ་ཁ་སླེབས་ཡོད་ན་གོང་ས་མཆོག་གི་ཐུགས་ཀྱི་ཡོན་ཏན་དང་ཨ་ནི་གོང་ས་མཆོག་གི་བསམ་བློ་བཏང་སྟངས་བརྗོད་ར། བསམ་བློ་གི་ཡོན་ཏན་ཨ་ནི་ཐུགས་ཀྱི་ཡོན་ཏན་དེ་ཚོ་ལ་བརྟེན་ནས་མི་མང་པོ་ཅིག་ད་གོང་ས་མཆོག་ལ་མཇལ་ཁ་སླེབས་ཡོད་རེད། ད་འོ་དེ་སོང་ཙང་གྲ་སྒྲིག་བྱེད་དགོས་ཡ་དེ་ད་ག་རང་རེད། ད་དགོན་པ་ཚོ་གྲ་སྒྲིག་བྱེད་ཀྱི་འདུག་ད་ཁོང་ཚོས་ཀྱི་ད་དཔེ་ཆ་ད་ལྟ་དཔེ་ཆ་ཅིག་སྐུ་ཞབས་ལགས་ཚོ་ད་དཔེ་ཆ་ལོ་ཟླ་བར་དུ་ད་ལོ་ནས་ལོ་སྦྱངས་ཡོད་རེད། ད་ག་ནང་བཞིན་ད་ད་རིང་དུས་ཚོད་ལ་གོང་ས་མཆོག་གི་ཐུགས་ཀྱི་བསམ་པའི་ཞི་བ་དེ་ག་ལ་ཁོང་ཚོས་གོམ་པ་རྒྱག་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་ད་མི་མང་པོ་ཅིག་དགོན་པ་ནང་སླེབས་ཡོད་རེད། ཁོང་ཚོ་ལ་ནང་ཆོས་བསླབ་པ་རེད། ཁོང་ཚོས་ཀྱི་ད་འདི་ཨ་ནི་ནང་ད་གཙོ་སློབ་སྦྱོང་བརྗོད་ར། འདི་ཁོང་ཚོས་ཀྱི་ཕ་ཨ་ནི་གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་ཞི་བ་དེ་ག་ལ་ད་ལས་ཀ་དེ་ཕྱི་ད་ཕྱི་ཤིན་པ་འགྲོ་རེད་ར། ད་འོ་དེ་གྲ་སྒྲིག་བྱེད་དགོས་དེ་ད་ག་རང་རེད་བསམ་གི། ད་བོད་པའི་སྤྱི་ཚོགས་ནང་འོ་ནས་ད་བོད་པའི་གཞོན་སྐྱེས་ནས་རེད། ད་ ད་སེར་སྐྱ་མི་མང་ག་འདྲས་ཡིན་ནའི་ད་སྐྱེ་བོ་ཁོ་ཚོ་ཚང་མ་ད་བོད་ཀྱི་ད་ཐུན་མོང་མ་ཡིན་པའི་ནང་ཆོས་དེ་སྦྱང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ནང་ཆོས་དེ་ནང་ལོགས་ལ་ད་གོང་ས་མཆོག་གི་ཐུགས་ཀྱི་ཡོན་ཏན། གོང་ས་མཆོག་གི་ཐུགས་ཀྱི་བརྩེ་བ་དེ་འདྲའི་སྒང་ལ་ད་སློབ་སྦྱོང་ག་འདྲས་བྱེད་དགོས་རེད། ད་དཔེ་བཤད་ན་ད་སློབ་སྦྱོང་གནང་བ་ནས་གོང་ས་མཆོག་ག་དུས་ནས་གསུང་གི་འདུག་ར། ཁ་སང་ཉེ་ཆར་རང་གསུངས་རེད། གལ་སྲིད་ཁྱོད་རང་ཚོ་ངའི་ག་ཅིག་དགེ་ཕྲུག་ཡིན་བསམ་གྱི་ཡོད་ན་ཁྱོད་རང་ཚོ་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་སྒོམ་མ་ནས་འདི་འདྲ་གསུང་གི་ར། བྱང་ཆུབ་སེམས་ག་འདྲས་བྱེད་འདི་ག་ལ་ང་ཚོ་སློབ་སྦྱོང་བྱེད། སྟོང་ཉིད་ལྟ་བ་ག་འདྲས་རེད་འདི་ག་ལ་སློབ་སྦྱོང་བྱེད། མ་འོངས་པ་གོང་ས་མཆོག་མེད་པ་ཆགས་ན་བོད་སྤྱི་ཚོགས་འདི་གནས་སྟངས་ག་འདྲས་ཆགས་ཀྱི་རེད་ལབ་ཞོར། ང་ནི་ཞེད་སྣང་ཚ་པོ་ཡོད་མཐོང་གི་འདུག་ཡོ། ཞེད་སྣང་ཚ་པོ་འདྲ་མཐོང་གི་འདུག་ཡོ། ངས་མ་ང་ཚོའི་སློབ་གྲྭ་ལ་རྒན་ལགས་ཅིག་ཡོད་རེད་ཡོ། ཁོ་ཡིས་ང་ཚོ་ལ་ག་རེ་ལབ་ན་ཡོ། ཁྱོད་ཚོ་ད་ཡོ་བསོད་ནམས་ཟད་རྒྱུ་རེད་ལབ་རེད། ག་ཅི་ལབ་ན་ད་ང་ཚོ་ད་ཏོག་ཙམ་ཡར་སླེབས་ནས་ཡོ་ཤི་འགྲོ་གི་རེད། ནི་ཁྱོད་ཚོ་ཡར་སླེབས་དུས་ཙམ་ལ་གོང་ས་མཆོག་ཡང་མེད་པ་ཆགས་ཀྱི་རེད། ད་དེ་དུས་ཁྱོད་ཚོ་ཞེད་སྣང་ཚ་པོ་དེ་མཐོང་གི་རེད་འགྲོ་ཡོ། ཨ་འགྲོ་ལབ་རེད་ད་ཡོ། ད་ད་ལྟའི་ཆ་ལ་དེ་དུས་ཏོག་ཙམ་ཆུང་ཆུང་འགྲོ་ར། ད་གར་འགྲོ་ཡིན་ན་ཡག་པོ་ཞིག་རེད་བསམ་བློ་འཁོར་གི་མི་འདུག་ད་ད་ལྟའི་ཆ་ལ་དངོས་གནས་བསམ་བློ་ཞིག་བཏང་ཡོང་ན་ཡོ། ཞེད་སྣང་ཚ་པོ་རེད་བསམ་གི་འདུག་ཡོ། དངོས་གནས་ཉེ་ཆར་རང་ཡོ། ང་ཚོ་political crisis་ཆགས་འགྲོ་ཤེས་སོང་། ག་རེ། སྤྱི་འཐུས་དེ་ཚོ་གྲོས་ཚོགས་ཚོགས་མ་ཐུབ། དེ་འདྲ་བྱས་ནས་ཞེད་སྣང་ཚ་པོ་ཆགས་དུས་མཐའ་མ་དེ་ལ་གོང་ས་མཆོག་ལ་བཀའ་འདྲི་ཞུ་ཡ་གནས་སྟངས་དེ་འདྲ་ཆགས་ས། ད་འདི་ཡོ། གོང་ས་མཆོག་མེད་པ་ཆགས་ཡ་འདི་ད་ཡོ། ཡིན་པ་ར། ད་འདི་ཡོ་བཤད་མི་དགོས་ཡ་ཞིག་རེད་ཡོ། མཉམ་དུ་ཡོ། མགྱོགས་པོ་རེད་ཡོ། ད་ལོ་ཁ་ཤས་ལོ་བཅུ་ཁ་བཅུ་གྲངས་ཤིག་མ་ཤི་ཡོད་མ་རེད་ཡོ། ཨ་ནི་ཨ་འགྲོ་ལབ་དགོས་རེད། ད་གོང་ས་མཆོག་གི་དགུང་ལོ་113་བར་དུ་བཞུགས་ཡ་ཡིན་འདྲ་འགྲོ་ལབ་དགོས་ར། ཨ་འགྲོ་གསུང་དགོས་ར་ད། འོ་འདི་བྱས་ནས་ཡོ། གྲ་སྒྲིག་ང་ཚོ་བོད་པ་ངོས་ནས་གྲ་སྒྲིག་བྱེད་ཡ་གལ་ཆེ་ཤོས་ཡོ། བོད་གཞུང་ངོས་ནས་གྲ་སྒྲིག་བྱེད་ཡ་གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ལབ་ན་ཡོ། རྒྱ་མིའི་དེ་ཚོ་ལ་ཡོ། ད་གོང་ས་མཆོག་ཡང་སྲིད་དེ་ངོས་འཛིན་བྱེད་ཡ་ལ་ཡོ། བཀག་ཐུབ་ཡ་དེ་ཡོ། 100%་ནས་100་བཟོ་དགོས་འདུག་བསམ་གི་འདུག་ཡོ། དཔེ་ཆ་བཞག་ན་ད་པཎ་ཆེན་རིན་པོ་ཆེ་ཡོ། བལ་བརླག་ཚར་ཡོ། གར་སོང་ཆ་མེད་དུ་གྱུར་ལས་ཤི་དང་ཆགས་ཚར་ད། པཎ་ཆེན་རིན་པོ་ཆེ་དངོས་གནས་དེ་ཡོ་དགུང་ལོ་6་སྐབས་སུ་ནས་བཙོན་ཁང་བཅུག་རེད། ཨ་ནི་ད་ད་ལྟ་ག་པར་ཡོད་མེད་སུ་གཅིག་ཧ་གོ་མ་རེད་ད། དེ་འདྲའི་རོ་ཡོ། ད་དེ་འདྲའི་རོ་ཆགས་དུས་ཡོ། ད་ད་ལྟ་ཡོ་པཎ་ཆེན་རིན་པོ་ཆེ་བོད་ལ་ནས་ཡོ་པཎ་ཆེན་རིན་པོ་ཆེ་རྫུན་མ་ཅིག་ཡོ། རྒྱ་མི་ཁོ་རང་ཚོ་གི་ངོས་ནས་ངོས་འཛིན་བྱེད་རྒྱུ་ཅིག་བཞག་བཞག་རེད་ཡོ། ད་དེ་འདྲའི་རོ་གནས་སྟངས་གཅིག་པ་གཅིག་རྐྱང་ཆགས་མ་སྲིད་ཡོད་མ་རེད། འོ་འདི་བྱས་ནས་ཡོ་ད་བོད་གཞུང་ངོས་ནས་ཡོ། ད་ག་འདྲ་མོ་ག་འདྲ་བྱས་ན་ཡོ་ད་རྒྱ་མི་ལ་འདི་སྒང་ལ་ཡོ་ད་ཇུས་གཏོགས་བྱེད་ཡ་དེ་ཡོ་བཀག་ཐུབ་དགོས་ཡ་དེ་ཡོ་གལ་ཆེ་ཤོས་མཐོང་གི་འདུག་ལབ་ཡོ། སྤྱིར་བཏང་གི་ད་ལ་སོས་ལས་སྐྱེས་པ་ཙམ་གྱིས་ཤི་རྒྱུ་ལས་ནི་ཐུག་པ་ཙམ་གྱིས་བྲལ་རྒྱུ་ལས་ཤི་དང་། འདི་ད་འཇིག་རྟེན་གྱི་ཆོས་ཉིད་འགྲོ་ར་ཆགས་བསྡད་ཡོད་ར། ད་སྤྱིར་བཏང་གི་དཀའ་ངལ་ད་ཤུགས་ཆེན་པོ་ཞེ་པོ་ཞིག་མྱོང་གི་རེད་ཡོ། ད་ད་ལྟ་བར་དུ་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཡི་རྩ་བའི་བླ་མ་ཁོང་གིས་ད་ང་ཚོ་ལྟ་བཞིན་པའི་སྒང་རེད་བ། ཡིན་ན་ཡང་ང་ཚོ་གི་ད་གལ་ཆེན་པོ་ཤུགས་ང་རང་ད་དེ་ལྟ་ང་རང་དུས་རིགས་ཤིག་ད་གོང་ས་མཆོག་ག་དུས་ཡིན་པ་ཡིན་ནའི་བཀའ་སློབ་ཅིག་གནང་དུས་མཐའ་མ་དེ་བ་ལ་ག་དུས་ནས་ད་ཁོང་གིས་ཅིག་ཆོབ་སྒང་ལ་སྐད་ཆ་སྙིང་རྗེ་མོ་ནས་གསུང་གི་འདུག་ད་འདི་ལ་ང་ཚོས་ཁ་ཆེ་ན་ད་འདི་སྐོར་བྱས་རུ་ཡོད་འགྲོ་བསམ་གི་འདུག་ཡོ། སྤྱིར་བཏང་གི་ང་རང་བསམ་ཚུལ་དེ་འདྲ་ཟེར་བ་ན། གོང་ས་མཆོག་གི་གསུང་སྐྱོན་འདི་ཚོ་ལ་ནི་ད་དེ་མ་བསླབ་བྱ་སྙིང་རྗེ་མོ་ལེན་ཡོད་གི་བསླབ་བྱ་ད་ཡོད་ར། ད་ཡིན་ན་ད་དམིགས་བསལ་གྱི་གལ་ཆེན་པོ་ནི་བསླབ་བྱ་འདི་ཡོ་སོ་སོ་གི་འདི་སྐོར་བྱེད་ཐུབ་ན་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་གོང་ས་མཆོག་གིས་གསུངས་པ་འདི་ཚོ་གི་ད་སོ་སོ་གི་daily life་ནང་ལ་བེད་སྤྱོད་བཏང་བསྡད་པ་ན་དཀའ་ངལ་ད་ཡོང་གི་མ་རེད་བསམ་གི་ར། སྤྱིར་བཏང་གི་ང་ཚོའི་གི་ཁ་ཆེ་ན་བོད་པ་སྤྱི་ཚོགས་འདི་ནང་ལོགས་ལ་ད་གྲོས་ཚོགས་ནང་ལོགས་ལ་rational thinking་ལ་ད་དཀོན་པོ་ཞེ་པོ་ཆགས་བསྡད་ཡོད། མི་གང་ཟག་ཡི་གེ་ད་སོ་སོ་ego་སྒང་ལ་སྐད་ཆ་བཤད་སྡོད་དུས་rational thinking་ལ་འདི་ག་ན་བེད་ཟུར་ལ་ལྷག་འགྲོ་གི་འདུག་བེད། འདི་ག་གལ་སྲིད་སོ་སོའི་ངོས་ནས་ད་འབད་བརྩོན་ཅིག་བྱེད་པ་ན་བྱས་ནས་rational thinking་འདི་ག་ན་བསམ་ཚུལ་ཏིས་རྒྱ་ཆེ་སྒང་ལ་བསམ་བློ་བཏང་ནས་དེ་འདྲ་བྱེད་པ་ན་ཏིས་རྙོག་དྲ་དང་ཨ་ནི་དཀའ་ངལ་ག་རེ་ཡིན་ན་ད་ཉུང་བ་ཡོང་གི་རེད། སྤྱིར་བཏང་གི་ག་རེ་བྱེད་ཆོག་ན་ཨ་ནི་ད་ག་ལ་ན་ང་ཚོ་གི་ད་དམངས་གཙོ་འདི་འདི་བྱེད་དུས་ཨ་ནི་གཞན་པ་ལ་དཔེ་ལྟ་ཡ་ཞིག་དང་གཉིས་པ་དེ། གཞན་པ་དང་དཔེ་ལྟ་ཡ་དེ་ནི་དཀའ་ངལ་ག་རེ་ག་རེ་བྱུང་ཡོད་མེད། ཨ་ནི་གཞན་པ་ལ་དཔེ་ལྟ་ནས་ནི་སོ་སོ་གི་ད་ག་ལོ་རེ་ཡིན་གཅིག་མིན་གཅིག་experience་རག་ཡ་ཆེད་དུ་སོ་སོ་ཡིན་གཅིག་མིན་གཅིག་ནོར་འཁྲུལ་བྱེད་འོང་མ་ར། གཞན་པ་ལ་ལྟ་ནས་སོ་སོ་experience་ལེན་བྱེད་ཡོད་ར། འོ་འདི་རུ་ཕྱིན་པ་ན་གལ་ཆེན་པོ་ཞིག་མཐོང་གི་འདུག་ཡོད། དེ་འདྲ་རུ་ཕྱིན་ནས་དཔེ་བྱས་ན་ལུང་པ་ཁ་ཤས་རྒྱ་གར་དཔེ་བྱས་པ་ན་ཨ་ནི་ཕྱི་རྒྱལ་གྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་ར། ད་ལྟ་ཉེ་ཆར་ག་ལོ་རེ་འདི་ནང་ལོགས་ལ་ཤྲི་ལང་ཀ་ལ་crisis་ག་རེ་ག་རེ་བྱུང་གི་ཡོད་མེད་རོ། ད་དེ་ཚོ་གི་གཞུང་གི་འགྲོ་སྟངས་འགྲོ་ལུགས་དེ་ཡག་པོ་མ་བྱས་པ་ཡིན་ན་སོ་སོ་གི་དམིགས་བསལ་གྱི་མྱངས་དགོས་དེ་ཚོ་ལ་མི་མང་མྱངས་གི་འདུག་འོ་འདི་གི་སོ་སོ་གི་ད་དེ་གང་གི་འགན་འཛིན་སུ་ཞིག་ཡིན་པ་ཡིན་ན་དེ་rational thinking་སྒང་ལ་ཡོད་བསམ་བློ་ད་སྤྱིའི་བསམ་བློ་ཨ་ནི་སོ་སོ་གི་རང་མགོ་རང་ཚུགས་མེད་པའི་ཐོག་ནས་དེ་འདྲའི་སྒང་ལ་བསམ་བློ་བཏང་ནས་ཡག་པོ་བྱས་པ་ན་ཨ་ནི་དེ་བྱུང་གི་འདུག་ཡོད། གསུམ་པ་དེ་ཡིན་ད་ང་རང་གི་ད་གཅིག་ལྟ་ན་unity་ད་ནང་ལོགས་ལ་ནི་དེ་བརྡབ་གསིག་ཐེབས་བསམ་གི་འདུག་ཡང་ངས་བརྡབ་གསིག་ཐེབས་པ་ཤོར་རེད་དོ། ཁ་ཅིག་ལ་ད་ལྟ་གི་ང་ཚོ་གི་མཐོང་བཞིན་པའི་སྒང་ལ་རེད་དོ། ག་དུས་ཡིན་ན་གྲོས་ཚོགས་ནང་ལ་གྲོས་ཚོགས་མ་འགྲོ་རུ་རྒྱུན་རིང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 ་བཏང་དུས་དེ་ཅིག་ད་ཁོ་ཚོ་དབུས་གཙང་རེད། ཁོ་ཚོ་ག་ལོ་རེད། འདི་ཨ་མདོ་རེད། ཁོང་ཚོ་འདི་ལབ་ཤག་དེ་འདྲས་ཀྱི་རྙོག་དྲ་ཡིན་ཅིག་ད་ངས་ཁ་ལོ་རེད་གོ་འདུག་ལབ་ཤག་དང་དེ་འདྲས་རུ་ཤག་དེ་འདྲས་འདི་པི་ལེཊ་ཕོམ་དེ་འདྲས་ཤུགས་ཆེན་པོ་ལབ་པ་ཡིན་ན་ད་དེ་རྙོག་དྲ་བྱུང་བསམ་གྱི་འདུག་ཡོ། ད་རང་ལ་ཨ་ནི་སྤྱིར་བཏང་གི་སོ་སོའི་ངོས་ནས་རང་ངོས་ནས་ཨ་ནི་སེམས་བཟང་པོ་རུ་ཕྱིན་པ་ཡིན་ན་ཨ་ནི་གོང་ས་མཆོག་གི་བྱམས་དང་སྙིང་རྗེ་ལས་དེ་གི་ཨ་ནི་དུས་རྟག་ཏུ་བཀའ་སློབ་གནང་བ་དེ་ལ་ནི་སོ་སོ་གི་ཌེ་ལི་ལའིཕ་ནང་བེད་སྤྱོད་བཏང་བ་ན་ནི་རྙོག་དྲ་དང་གང་ཡང་བྱུང་གི་མ་རེད། ཨ་ནི་མ་འོངས་པ་ཡིན་ན་ཅིག་ང་ཚོ་གི་ད་གོང་ས་མཆོག་གི་སྐུ་གསུང་ཐུགས་ཀྱི་ནི་དགོངས་པ་དེ་སྒྲུབ་ཐུབ་པ་ཡིན་ན་ཨ་ནི་དཀའ་ངལ་དང་དེ་འདྲའི་ཤུགས་ཆེན་པོ་འཕྲད་མ་རེད་བསམ་གྱི་འདུག་ག་ལ་ན་ང་ཚོ་གི་ད་ལྟ་བར་དུ་སྟོན་ཤོད་དེ་ག་ལ་ན་ང་ཚོ་བོད་མི་དེ་ཚོ་ག་ལ་ན་ལུང་པ་ནས་ཡོད་མ་རེད། དཔལ་འབྱོར་གྱི་ཐོག་ནས་སྐྱོ་བོ་རེད། ཨ་ནི་དམག་མི་གི་ཆ་ནས་སྐྱོ་ཞུ་ཡོད་དུས་ང་ཚོ་ལ་སྟོན་དེ་ག་ལ་ན་བྱམས་དང་སྙིང་རྗེ་ལབ་ཡ་ཞིག་དང་། མི་གཞན་པ་ལ་ག་དུས་ཡིན་ན་ཕན་པའི་ཀམ་པེ་ཤན་དང་ཨིམ་པ་ཐི་དང་སིམ་པ་ཐི་རུ་དེ་འདྲ་བྱེད་པ་ཡིན་ན་ཨ་ནི་མི་གི་ཚུར་ཡིན་ཅིག་ཡིན་ཅིག་འདི་ག་གི་ཁ་ལོ་ར་ད་ཧ་གོ་ནས་ནི་ཚུར་ལེན་ཅིག་རོགས་པ་དེ་འདྲ་གི་བྱེད་ཀྱི་དེ་འདྲའི་གོ་སྐབས་ཤུགས་ཆེན་པོ་ཞིག་མཐོང་གི་འདུག་ལན་ཡོད་ད། ཚང་མ་ཡང་རྡོག་རྩ་གཅིག་སྒྲིལ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ལྟ་ཚང་མ་ད་ཆོལ་ཁ་ཆོས་ལུགས་ལ་ནི་ཡག་མང་པོ་ཞིག་བདག་དབང་ཚང་མ་མེད་པ་བྱས་རྡོག་རྩ་གཅིག་སྒྲིལ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་མཚམས་མཚམས་སོ་སོ་སི་ཊེབ་བེག་ལེན་ན་གལ་མ་ལས་ཤོར། འོ་དེ། ནི་ཨི་གོ་ཏི་སི་ཐུང་ཤོར་བྱས་ནི་སོ་སོ་ངོས་གལ་སྲིད་སམ་ཊའིམ་སི་ཁ་ལ་ན་སོ་སོ་ཡིན་གྱི་ནོར་འཁྲུལ་ཡོང་སྲིད་ལ་ཡ་དེ་ཁས་ལེན་ན་ཡང་དེ་ཡག་པོར་མཐོང་གི་འདུག་ཡོ། མི་སུ་འདྲ་ཞིག་ན་རེད་དེ། དེ་གང་འགན་འཛིན་གཅིག་པོ་མིན་པ་ཞིག་མི་མང་ཚང་མ་ལ་ནི་ད་རང་བསླབ་བྱ་ཞིག་ཡིན་ཡ། མི་རིགས་རིང་ལུགས་ཀྱི་བསམ་བློ་འདི་སླེབས་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་སུ་མ་སུ་ཡིན་ནའི་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་བསྡད་ནའི་རེད། ཨ་ནི་རྒྱ་བལ་འབྲུག་གསུམ་ཡོད་མཁན་ཚང་མ་མི་རིགས་རིང་ལུགས་ད་སོ་སོ་གི་འཚོ་བའི་གནས་སྟངས་གཅིག་པོ་མེད་པ་བྱས། སོ་སོ་མི་རིགས་ཀྱི་འཐབ་རྩོད་ཆེད་དུ་ཨ་ནི་དཀའ་ལས་རྒྱག་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་འདི་བྱས། ཨ་ནི་ད་གཉིས་པ་འདི་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ད་ཨ་ནི་ད་ཅིག་ད་སློབ་སྦྱོང་མེད་མཁན་ཚོ་ད་ག་དུས་ཡིན་ནའི་ད་སློབ་སྦྱོང་བྱེད་ལ་དེ་ཅིག་འབད་བརྩོན་བྱེད་འགྲོ་ཡ། ད་མཐོ་སློབ་ད་སློབ་གྲྭ་ཕྲུ་གུ་དེ་ཚོ་ད་གལ་སྲིད་ཡང་ཁོང་ཚོ་དེང་སང་ད་ཅིག་འཚོ་བའི་གནས་སྟངས་ཐོག་ནས་ཁོང་ཚོ་ག་རེ་ཡིན་ནའི་ཚང་མ་མགྱོགས་པོ་མགྱོགས་པོ་དགོས་དང་། ང་ཚོ་ག་དུས་ཡིན་ནའི་དེ་ཅིག་རིགས་གཅིག་རྐང་འཛིན་མང་སུ་དགོས་འགྲོ་ཡ། མཐོ་སློབ་ཕྲུ་གུ་ཡིན་ན་རིགས་གཅིག་རྐང་འཛིན་མང་སུ་དགོས། ཨ་ནི་ཅིག་འབུམ་རམས་པ་ད་ཉུང་མཐའ་ལ་འབུམ་རམས་པ་ད་འབུམ་རམས་པ་གི་ལག་འཁྱེར་བྱེད་ཐུབ་ཡས་ཀྱི་ཡ། ཨ་ནི་སེམས་ཤུགས་སྐྱེད་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཁྱོད་རང་འཛིན་གྲྭ་12་ཐོན་ནས་ཨ་ནི་རབ་འབྱམས་པ་བྱེད་རེད། གཙུག་ལག་རབ་འབྱམས་པ་བྱེད་རེད། རབ་འབྱམས་པ་བྱེད་རེད། བེ་ཆི་ལར་མ་སི་ཊར་བྱེད་རེད། འདི་རྗེས་ལ་ཁྱོད་ལས་ཀ་བྱེད་དགོས་རེད། ད་ཁྱོད་ལས་ཀ་བྱེད་པ་ཡིན་ནའི་དུས་ཚོད་དེ་རྫོགས་འགྲོ་རེད། ཁྱོད་འབུམ་རམས་པ་ཕྱིན་འདི་ལས་ད་ཡག་ཤོས་འདུག་ཁྱོད་འབུམ་རམས་པ་ཕྱིན་ནས་ད་རྫོགས་ཤེ་ན་རེད། ལོ་ནི་ཆེན་པོ་ཆགས་འགྲོ་ར། དུས་ཚོད་ནི་རྫོགས་འགྲོ་ད། ན་ག་དུས་ཡིན་ནའི་དེ་དམིགས་ཡུལ་ཅིག་ར་ཉུང་མཐའ་དེ་འབུམ་རམས་པ་བྱེད་ཐུབ་ཡས་ཅིག་ཡང་འོ་འགྲོ་དམིགས་ཡུལ་ཅིག་སེམས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ད་ག་ཅེ་ན་ང་ཚོའི་གི་ད་རྩ་དོན་ལ་ད་ཕྱོགས་ག་ག་ས་ནས་ཤུགས་རྒྱག་པ་ར། སློབ་སྦྱོང་ཐོག་ནས་ཤུགས་རྒྱག་ན་དེ་འདྲ་རེད་བསམ་གྱི་འདུག་ར། ང་ཚོའི་རིག་གཞུང་དེ་ང་ཚོའི་ངོ་བོ་རེད་ལབ་དེ་ཆགས་བསྡད་ཡོད། ཨ་ནི་རིག་གཞུང་བདག་པོ་རྒྱག་ཡ་སྐད་ཡིག་བདག་པོ་རྒྱག་ཡ་དེ་གལ་ཆེན་པོ་ཡོད་མཐོང་གི་འདུག་ཡོད་དངོས་གནས་འོར། ཨ་ནི་ཁ་སང་ད་ང་ཡག་འདུག་ཡུ་ཊུབ་ལ་འདུག་བི་ཌིའོ་རུ་ལྟ་བསྡད་ཡོད། བརྙན་ཐུང་རུ་ལྟ་བསྡད་དུས་ཡོད། ཨ་ནི་བོད་པ་བུ་མོ་ཁ་ཤས་ཤིག་འདུག་ཡོད། ཨ་རི་འགྲོ་འདུག་ཞིག་བསྡད་ཡོད་ཟེར་ར། ཨ་ནི་ཁོང་ཚོས་ད་འདི་འགྲོ་ཆེད་དུ་ཡོད། ཕི་ལེག་རྒྱལ་ཁབ་མང་པོ་ཅིག་ཕི་ལེག་འདི་རྒྱལ་དར་ཡོད་ལེ། ཨ་ནི་རྒྱལ་དར་འདི་རྒྱལ་ཁབ་སུའི་ཅིག་རྒྱལ་དར་རེད་ལབ་ནས་ངོས་འཛིན་བྱས་ཆོག་ར། འདི་ང་ལིག་ཏུ་ད་ནི་ཡོད། དཀྱིལ་མ་ནི་འདི་ཅིག་ཨིན་ཌོ་ནེ་ཤི་ཡ་འགྲོ་ཅིག་རྒྱལ་ཁབ་ཅིག་རྒྱལ་དར་ལིག་ཏུ་ད་ཡོད། ད་འདི་རྒྱ་མིའི་ཅིག་རེད་ལབ་དུས་ཡོད། འདི་དེ་འདྲ་ལབ་དུས་ཡོད། ཨ་ནི་རྗེས་ནི་ཡོད། ཨ་རིའི་ཅིག་རྒྱལ་དར་ལབ་དུས་ཡོད། ཨོ་འདི་ད་ང་ཚོ་ཨ་རིའི་ཅིག་ར་ཨ་རིའི་ཅིག་ར་འགྲོ་ཡོད། ད་དེ་ཚོ་དྲང་པོ་བཤད་ན་ཡོད། སོ་སོ་རྒྱལ་ཁབ་དབང་འཛིན་ཉིད་ཡོད། རྒྱ་མིའི་རྒྱལ་དར་ངོ་མ་ཤེས། ཨ་ནི་ཨ་རིའི་རྒྱལ་ཁབ་ལ་སོ་སོའི་ཨ་རི་ངའི་ཨ་རིའི་རྒྱལ་ཁབ་ཀྱི་རྒྱལ་དར་རེད་འགྲོ་འདྲ་ལབ་དུས་ཡོད། ངོ་ཚ་དྲང་པོ་བཤད་ན་ང་རང་ངོས་ནས་ཡོད། ད་འདི་ཡོད། ཚང་མ་ཡོད། ཨ་རི་ཡིན་རེད་ཕྱི་རྒྱལ་འགྲོ་བ་དུས་སོ་སོ་འཚོ་བ་ཡག་པོ་ཞིག་སྐྱེལ་ཐུབ་ཡ་དང་དེ་འདྲའི་ཆེད་དུ་འགྲོ་དགོས་དུས་སུ་ཡིན་ན་འགྲོ་ཆོག་གི་རེད་ཡོད། ཡིན་ནའང་ག་བ་འགྲོ་ན་ཡོད་སོ་སོ་ག་བ་ནས་སླེབས་མིན་དེ་ཡོད་དྲན་པ་མ་བརྗེད་བྱས་ནས་ཡོད། ཨ་ནི་དེ་དེ་གལ་ཆེན་པོ་མཐོང་གི་འདུག་ཡོད། ཨ་ནི་སོ་སོའི་སྤུ་གུ་ཡིན་ན་འདྲ། ཨ་ནི་སོ་སོ་ལས་ཆུང་བ་ཅིག་མི་རིགས་དེ་སོ་སོ་ལས་ཆུང་བ་ཅིག་སོ་སོ་ལས་ཆུང་བ་མི་འབོར་དེ་ཚོ་ལ་ནི་བསླབ་བྱ་རྒྱག་ཡ་དང་ཨ་ནི་བསླབ་ཡ་དེ་ཚོ་གལ་ཆེན་པོ་སོ་སོ་ཅིག་འགན་ཁུར་ཆགས་བསྡད་ཡོད་རེད་བསམ་གི་འདུག་ཡོད། ཨ་ནི་སོ་སོའི་རིག་གཞུང་དེ་སྲུང་སྐྱོབ་བྱེད་དགོས་དེ་གལ་ཆེ་ཤོས་མཐོང་གི་འདུག་ལགས།